དེ་རིང་ཕྱི་ལོ་2025ཟླ་བ་3པའི་ཚེས་15རེས་གཟའ་སྤེན་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་འདུན་པ་ཁྱོན་54ལ་ཡ་དགེ་སློང་གི་སྡོམ་པ་སྩལ་གནང་མཛད་སོང་། ལྟུང་བ་ཆེ་ཆུང་མ་འགྲོ་ན་གསོ་སྦྱོང་གི་ཆགས་ཀྱི་མེད་ཡིན་ཙང་། འདི་བྱས་ནས་དེ་ནས་གསོ་སྦྱོང་ཡིན་གཅིག་མིན་གཅིག་འགྲོ་དགོས་པ་འདི་གནད་འགག་འདི་ཐུག་ཡོད། འོ་འདི་ཡིན་ཙང་ད་ལྟ་རྒྱལ་པོ་འདི་གསུང་གི་འདུག་ད་སྲོག་ལ་བབ་ཀྱང་མི་དགེ་བའི་བྱ་བ་ལ་ང་བྱེད་ཀྱི་མེད། ང་ཚོ་བསླབ་བྱ་ག་རེ་རྒྱག་དགོས་ཡོད། ང་རང་ཚོ་ཡིན་ན་ཡང་དགེ་ཚུལ་སློང་གི་སྡོམ་པ་ལ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་ལ། འདི་ག་རླུང་འཕྲིན་ཁང་ནས་འབྲས་སྤུངས་སྒོ་མང་ནས་ཡིན་པའི་ཞི་བ་ལྷ་རིན་པོ་ཆེ་གཙོས་པའི་དགེ་སློང་ཁག་ཅིག་ལ་ཁོང་རྣམས་ཀྱི་ཐུགས་ཚོར་སྐོར་བཀའ་འདྲི་ཞུས་པས་ཁོང་རྣམས་ཀྱིས་གསུངས་དོན་ལ། གཙོ་བོ་སྐུ་མདུན་གྱིས་ཨ་ནི་ཅིག་སྔོན་མ་བོད་ནས་ཚུར་ཕེབས་ལོ་རྒྱུས་དང་མང་པོ་ཅིག་གསུངས་སོང་། ཡིན་ན་ད་གཙོ་བོ་ད་སྐལ་བ་བཟང་པོ་ཡིན་པ། སངས་རྒྱས་ཀྱི་བསྟན་པའི་སྙིང་པོ་ད་སོ་སོ་ཉམས་ལེན་བྱེད་མཁན། བསྟན་པ་དེ་རེད་ཟེར་ཡིད་སྨོན་བྱེད་པ་ཙམ་མ་ཡིན་པ། ཉམས་ལེན་དངོས་སུ་བྱས་ཏེ་རྗེས་འཇུག་རྣལ་མ་དེ་གཙོ་བོ་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་འདྲ་སྲུང་དགོས་ཡ། དེ་འདྲའི་སྐོར་གསུངས་སོང་། དཔེ་མ་སྲིད་ཐུགས་མཉེས་པོ་ཞེ་པོ་གནང་སོང་། དེ་ནས་ཅེས་སྔོན་མ་གི་ལོ་རྒྱུས་ནས་དེ་འདྲ་མང་པོ་གསུངས་སོང་། སྔོན་བོད་ནས་སྐུ་མདུན་ཚུར་ཕེབས་ཡོང་དུས་ལྷ་ས་ནས་ཚེ་ནང་ཀུན་ཕེབས་ཡོང་ར། དེ་ནས་རྟ་ཁྲིད་མཁན་དེ་དཔེ་ད་ཆུ་ཤུལ་གྱི་གཡས་གཡོན་དུ་སླེབས་དུས་དེ་ནས་རྟ་ཁ་དེ་ཕར་ལོག་ནས་ནས་ཡང་བསྐྱར་ལྷ་ས་ཕར་ཅིག་གཟིགས་ནས་ད་དེ་ནས་བཟུང་སྟེ་ལྷ་ས་འདུག་མཐོང་མ་རེད་ཟེར་ནས། བྱས་ཙང་སྐུ་མདུན་ཕར་གཟིགས་པ་ཡིན་ཟེར། ད་དེ་ཡིན་ན་རྟེན་འབྲེལ་དང་རྟགས་དང་དེ་ཚོ་དཔེ་ཡག་པོ་གནང་རྒྱུ་ཡིན་ན་སྐུ་མདུན་མ་འོངས་པ་ཡང་ནི་བོད་ནས་ཕར་ཆིབས་བསྒྱུར་གནང་ཐུབ་ཡག་གི་འདི་མཚོན་དོན་འགྲོ། དེ་ཚོ་དཔེ་མ་སྲིད་སེམས་དཔེ་དགའ་པོ་བྱུང་སོང་། ད་སྐུ་མདུན་གྱིས་གསུང་ཡ་བྱས་པ་ཡིན་ན་ད་ང་ཚོ་དགེ་འདུན་པ་ཟེར་ཡ་དེ་ད་ལུས་ལ་ཆོས་གོས་དང་ན་བཟའ་མཆོད་པ་ཙམ་མ་ཡིན་པར་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ནས་སྤྱོད་པ་ཡིན་ནའི་རེད། ནམ་རྒྱུན་དུ་ནས་དེ་ནས་སློབ་པ་སློབ་གཉེར་ཡིན་ནའི་རེད། གང་ཅིའི་ཐོག་ནས་ད་ཡག་པོ་གནང་དགོས་ཡ་དང་། དེ་ནས་དུས་རབས་21པའི་ད་དགེ་འདུན་པ་ཅིག་བྱེད་དགོས་ཡ་གི་དེ་ནས་བཀའ་སློབ་རིམ་པ་ཕེབས་སོང་། ད་ང་རང་གི་ཚོར་བ་རུ་ཞུས་པ་ཡིན་ན་ད་ད་རེས་དེ་འདྲའི་གི་དགེ་སློང་སྒྲུབ་པའི་གི་གོ་སྐབས་ཅིག་རག་པ་རེད། དེ་རིང་དང་དེ་རིང་མཚོན་པ་ཡིན་ན་ང་ཚོ་དགེ་འདུན་པ་54སོང་བྱུང་ཡོད་རེད། ཨ་ནི་དེ་འདྲའི་གི་གོ་སྐབས་དེ་ལས་སླ་པོ་རེད་བསམ་གི་མི་འདུག་ཨ་ནི་ལས་བཟང་པོའི་འབྲས་བུ་ཅིག་དང་ཨ་ནི་སོ་སོའི་བསོད་ནམས་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། 2024ལ་བོད་ནས་གསར་དུ་འབྱོར་བ་རེད། དེ་ནས་ནི་ད་ལྟ་ནི་སྐུ་མདུན་གྱི་མདུན་ནས་ནི་དགེ་སློང་གི་སྡོམ་པ་བཞེས་ཐུབ་ནོ་དང་། དེ་ནས་ད་འདི་འདྲའི་གི་ནི་ཅིག་སྐལ་བ་ཡག་པོ་ཅིག་ད་ནི་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ཡིན་ན་ཡང་ད་ལྟ་ནི་ད་ལྟ་གི་དུས་ཚོད་ཀྱི་གནས་སྟངས་འདི་འདྲ་ཅིག་ལ་ད་སྐུ་མདུན་ནས་ནི་མཇལ་ཡ་དང་གསུང་ཆོས་ཞུ་ཡ་ཕར་ཞོག་ཐ་ན་ཅིག་སྐུ་པར་ཉར་ཡག་གི་དེ་འདྲའི་གི་ནི་ཅིག་ཉར་ཐུབ་གི་མེད་པའི་དུས་ཚོད་རེ་སླེབས་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོ་ནི་ཕྱིར་ལོག་ཡོང་ཐུབ། དེ་རྗེས་ལ་ཁོང་སྐུ་མདུན་ནས་དགེ་སློང་གི་སྡོམ་པ་འདི་ཚོ་བཞེས་ཐུབ་པ་ད་དངོས་གནས་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ད་གི་ཐོག་རྗེས་མ་མཐར་མཇུག་དེ་ལ་ཨ་ནི་ཁོང་རང་གི་སྐུ་ཚེ་ནི་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་བོད་གཞིས་བྱེས་ལྷན་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། སྐུ་མདུན་གྱི་དམིགས་བསལ་གྱི་བཀའ་སློབ་ལམ་སྟོན་དེ་ག་རེ་བྱས་སོང་ཟེར་ན། ཨ་ནི་ད་ད་འདྲ་གི་གནས་སྟངས་འདི་འདྲ་ཅིག་ལ་ང་ཚོ་ནི་ཅིག་དགེ་སློང་འགྲོ་ཡག་གི་དེ་དཔེ་སྐལ་བ་བཟང་པོ་བྱུང་རེད། ཁོང་རང་གིས་དེ་འདྲ་གསུང་གི་འདུག་ང་ཚོ་དངོས་གནས་ན་ར་དཔེ་ཨ་ནི་སྐལ་བ་བཟང་པོ་བྱུང་སོང་བསམ་གི་ཡོད། གཞི་རྩའི་ཕྱི་ལོ་2025ལོ་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་3པའི་ཚེས་11ནས་དབུ་འཛུགས་ཀྱིས་ཁྱོན་ཉི་མ་བཞིའི་ནང་ལོགས་ལ་དགེ་སློང་དང་དགེ་བཙུན་230ལྷག་ཙམ་ཞིག་ལ་སྡོམ་པ་སྩལ་གནང་མཛད་འདུག་གོང་ཞུས་གནད་དོན་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།